བོད་ཀྱི་མདོ་སྟོད་སྨད་གཉིས་ནས་ད་ང་ཚོའི་དགེ་བཤེས་མང་ཆེ་དེ་མདོ་སྟོད་སྨད་གཉིས་ནས་ཡོང་འདུག་བ། ཕྱིས་སུ་ད་ཤངས་དགའ་ལྡན་ཆོས་འཁོར་བྱས་ནས་འདུག་ཟེར་ད་ཡང་སློབ་གཉེར་དངོས་གནས་དྲང་གནས་ཀྱི་དཔེ་དགེ་བཤེས་རྩེ་གྲས་དེ་འདྲ་མང་པོ་ཐོན་པ་རེད་ཟེར་ཕྱིའི་ཁོངས་ལ། གཞན་ཅིག་སེ་འབྲས་དགའ་གསུམ་ནང་ལ་མཁས་པ་མང་ཆེ་དེ་མདོ་སྟོད་སྨད་ནས་ཕ་ཡུལ་ཐག་རིང་པོ་ནས་ཡོང་བསྡད་པ། ཤེས་སོང་ང་། ཉེ་འཁོར་ལ་ནང་ཁྱིམ་མེད་པ་བྱས། དབུས་གཙང་གི་ང་ཚོ་དཔེ་ཆ་ཚོ་ནང་ཁྱིམ་འཁྲིས་ལ་ཡོད་པ་ཡིན་དུས་ཙང་ནས་ཕལ་ཆེར་ཁོས་འདི་བྱེད་ཀྱི་ཡོད་མིན་འགྲོ། འཐུས་ཤོར་འགྲོ་གི་ཡོད་མིན་འགྲོ། དབུས་གཙང་ནས་དགེ་བཤེས་ད་དེ་ག་སོ་ཤངས་དགའ་ལྡན་ཆོས་འཁོར་ནས་ཡོང་བསྡད་པ་ད་ག་ནང་བཞིན་གྱི་ད་ལྷ་ངམ་ཕུན་སུམ་གྱི་ཁོངས་ནས་ཡོང་བསྡད་པའི་ད་མི་གཙང་པའི་དགེ་བཤེས་ད་ཁྲིམས་ཆ་བཞག་ན་ད་ག་རེ་ངམ་རིང་རེད་ག་རེ། ཁྲིམས་ཀྱི་གཞི་ཀུན་དེ་ག་ག་ས་ག་ག་ཨོ་ཡ། བྱས་འོ་ད་འདུག་སེ་རེད། གང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གཞན་དང་མི་འདྲ་བའི་ད་མཁས་བཙུན་བཟང་གསུམ་དེ་འདྲས་ཀྱི་ད་ཡོན་ཏན་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ཨ་ནི་ཁོང་གི་ལེགས་བཤད་དེ་ཡིན་དེ་རྨད་དུ་བྱུང་བའི་ད་ལེགས་བཤད།